དཔེ་ཆ་རྙིང་པ་ཟེར་འོང་དུས་ཡང་ལོ་རྒྱུས་དང་འབྲེལ་བ་འདུག་བ་རྒན་ལགས། རེད་ལགས། ཁྱད་པར་དུ་རྒན་ལགས་རྒྱབ་ལྗོངས་འདི་ཚད་མ་བསྡད་ན་ད་ཏུན་ཧོང་གི་བོད་ཀྱི་ཡིག་ཚང་ཟེར་གྱི་འདུག་རྒན་ལགས། རེད་རེད་རེད། ད་ལྟ་བོད་ཀྱི་དཔེ་རྙིང་གི་ཐོག་ནས་བཤད་ཡོང་ན་ཏུན་ཧོང་ཡིག་ཚང་ཟེར་གྱི་དེ་ཡང་ག་འདྲ་འདྲ་ཞིག་གལ་ཆེ་བ་ཡོད་རེད། ད་འདིའི་སྡེ་ཚན་འདི་ཏུན་ཧོང་བོད་ཀྱི་ཡིག་ཚང་ཟེར་ཡོད་ནོ་གཙོ་བོ་དེ། ཏུན་ཧོང་འདི་ས་ཆ་ཡོད་ས་དེ་དེང་སང་གི་ཀན་སུའུ་ཞིང་ཆེན་ཅིའུ་ཆོན་ཧྲི་དེ་ནས་ཏུན་ཧོང་རྫོང་ན། ལགས་སོ། དེ་ནས་ཏུན་ཧོང་བྲག་ཕུག་དང་ཏུན་ཧོང་ཡིག་ཚང་བྲག་ཕུག་གཙོ་བོ་དེ་དེ་ན་ལྷ་སྐུ་མང་གི་བྲག་ཕུག་འཛམ་གླིང་གི་གཅིག་བཏང་ན་རང་བྱུང་གི་འཛམ་གླིང་གི་དངོས་རྫས། གཉིས་བཏང་ན་སོང་ནས་འཛམ་གླིང་གི་སོང་ནས་རིག་དངོས་གི་སོང་ནས་ལེར་གྱི་དེ་མོ་སྐད་གྲགས་ཡོད་པ། འཛམ་གླིང་ན་སྐད་གྲགས་ཡོད་ནས་བྲག་ཕུག་མང་བཟོ། ལགས་སོ། དེའི་ནང་ནས་དེ་བྲག་ཕུག་དེ་ཐོག་མ་བྱུང་དུས་ད་སོ་ཕལ་ཆེར་ད་ལོ་2000་གི་སྔོན་ན་རིམ་པ་བཞིན་དུ་རྒྱ་ཇེ་ཆེ་དང་ཐོག་མ་དཔེར་ན་དེ་ནས་ད། ཏུན་ཧོང་ཟེར་ས་འདི་དེང་སང་གི་བཤད་གོ་ནོ་གོས་དཀར་ད་འདི་ཏུར་ཀིའི་བརྒྱུད་ལམ་གི་ནང་ནས་དཔེ་མེད་གི་ཡོ་རོབ་དང་ད་འདི་རྒྱ་ནག་ར་བར་གི་ལམ་དཔེ་མེད་གལ་ཆེ་ཟིག་དེ་ད། ལགས་སོ། ད་དེ་ན་མི་རིགས་མང་འདུས་ས། རིག་གནས་མང་འདུས་ས། དེ་ད་ནང་སྒོས་སུ་ད་སྔ་མ་འདྲ་ཟེར་ན་ནང་སྒོས་སུ་ཐང་གི་སྐབས་དེ་ཆོས་ལུགས་དེ་མོ་ད་མང་དར་དུས་སྐབས་དེ་འདི་དཔེ་མེད་གི་འདུས་མདོ་ཟེར། ལགས་སོ། ཨ་ནི་ད་བོད་བཙན་པོའི་སྐབས་དཔེར་ན་སྤྱི་ལོ་700་ལྷག་ནས་བཟུང་ནས་སྤྱི་ལོ་840་བར་དུ་ལོ་70་ལྷག་ཟིག་ག་བོད་ཀྱི་བཙན་པོ་གི་ད་ལོ་རྒྱུས་ཐོག་ན་མཐོང་ཁྱབ་ཀྱི་ཁྲི་ལྡེ་ལྔ་བརྒྱ་སྐྱེས་ཟེར་ནོ་དེའི་སྐབས་ཐང་ར་གཉིས་ཀ་གསར་གཏོད་བརྒྱབ། ད་གཟོད་ཏུན་ཧོང་ས་ཆ་འདི་ད་བཙན་པོ་གི་བཟུང་ཞིང་། ལགས་སོ། བཙན་པོ་གི་བཟུང་དུས་སྐབས་ད་དེའི་ནང་དེ་ད་དེའི་སྐབས་དེ་ས་ཆ་དེ་གི་ད་དབང་བསྒྱུར་ནོ་གི་དེ་ཁྲིམས་ལུགས་ཟེར་ན་ཆོག་གི། ཡིག་ཚང་ཟེར་ན་ཆོག་གི། ནང་སྒོས་སུ་ད་དབུས་གཙང་གི་བཙན་པོ་གི་ཕྱག་དཔེ་རེད། དེའི་ཡིག་ཆ་ད་ཧར་ཚུར་འགྲེམས་སྤེལ་མང་ཡོད། དེའི་ཡིག་ཚང་དེ་ཁ་ཚང་དེ་ད་ལོ་མང་ཟིག་རིང་ད་དེ་སྤྱི་ལོ་900་ཡར་མར་ཟིག་ད་གཟོད་ཕྱི་ཚོ་གི་དཔེར་ན་ཁ་ཆེ་གི་ཆོས་ལུགས་ན་ཆོག་གི། འདི་འཁྲུག་པ་མང་བྱུང་ནས་ལི་ཡུལ་ད་གཟོད་དེང་སང་བཤད་གོ་ནི་ཏུན་ཧོང་གི་ནང་ན་ཡིན་ན་ལི་ཡུལ་གི་ས་ཁོངས། ལི་ཡུལ་གི་ཁོངས་ན་ཡིན། ད་གཟོད་བོད་གི་ལོ་རྒྱུས་ནང་ན་ལི་ཡུལ་ཟེར་དུས་དེ་ས་ཆ་དེ་དེང་སང་གི་ཤིན་ཅང་ཁོངས་དེ་ཚང་མ་གོ། ལགས་སོ། དེའི་ནང་གི་སུ་ད་ཏུན་ཧོང་དེ་དེའི་ས་ཆ་ཡིན། ད་ནུབ་ནས་ཚུར་ར་ཁ་ཆེ་གི་ཆོས་ལུགས་མང་དུ་དགོན་པ་དུ་ནུབ་ཡོང་གི། ད་སུ་ད་འདིའི་ཏུན་ཧོང་གི་འདི་གི་དགེ་འདུན་པ་མང་ཟིག་ད་ཁོང་གི་དེ་རྗེས་མ་མ་འོངས་པ་ན་ནུབ་རྒྱུད་ས་ནས་རྟེན་མང་ཟིག་ད་རྟེན་ལྷ་རྟེན་ཆོས་གསུམ་ཚང་མ་དུ་བྲག་ཁུང་ཆེ་ཟིག་ན་སྦས། དེ་ནས་དེའི་ངོ་དུ་འདར་བ་སྦྱར། དེའི་ངོ་ཕྱིར་ར་སྐུ་འདྲ་བཞེངས། དེ་བཞིན་ད་ལོ་མང་རུ་ལྷག་སོང་། ལགས་སོ། དེ་ནས་ད་ལོ་1000་ཟིག་གི་ཁྲོད་ནས་སྤྱི་ལོ་1900་ཐམ་པ་ལྷོད་ནས་ད་སོ་དེ་ན་ཨ་ཟོ་གྲྭ་བ་ཟིག་དེ་འདི་ཟིག་ཝང་ཏའོ་ཧྲི་ཟིག་སོང་། ཁོང་གིས་དེ་ད་སོ་དེ་བྲག་ཁུང་དུ་སྲུང་དུས་སྐབས་ད་དེའི་བྱུང་ཁུངས་དེ་ངོ་མ་བཤད་ན་ཅིག་རྫི་བོ་ཟིག་གིས་རིག་བཞག་ཟེར་གྱི་ན་ར་ཡང་ཁོང་གིས་རིག་བཞག་ཟེར་གྱི་བཤད་ཚུལ་སྣ་མ་སྣ་ཚོགས་རེད། ད་ཅན་ཡོད་འགྲོ། དེའི་སྐབས་དེ་ད་ས་ཆ་དེ་གི་གྲྭ་བ་དེ་རིག་གི་དེ་འདི་དེ་གད་ཁ་ད་དཔེར་ན། ལགས་སོ། ཁྱེད་ཚོས་གད་ཁ་ཟེར། རེད་རེད། གད་ཟེར་རེད། གད་ཁ་བྱུང་དང་དེའི་ནང་གཅིག་དེ་ད་ནང་ན་ཡ་མཚར། དཔེ་ཆ་རྙིང་པ་ཅོག་ཅོག་དཔེ་ཆ་རྙིང་པ་ལྷ་རྟེན་མང་བ་མཆོད་ཆས་མང་བ། དེ་ནས་ཁོང་གིས་དེའི་ནང་ནས་ཁ་ཁེར་ཟིག་ཚུར་བླངས་ཡིན། ལགས་སོ། དེ་རྒྱ་སྲང་དེ་ཁྲུ་མ་སོང་སྒོར་མོ་བརྗེས་དང་། ལགས་སོ། སྒོར་མོ་བརྗེས་ད་སོ་དེའི་སྐབས་དེ་ཕྱི་རྒྱལ་གི་བཟོ་ད་དེང་སང་ཡིན་ན་ཉེན་སྐྱོབ་པ་ཟིག་ག་ད། ལགས་སོ། ཐན་ཤན་རྒྱ་ཟིག་གོ། འདིའི་སྐོར་འདི་མཁས་པ་མང་ཟིག་ཡོང་། ད་སྔ་གཞུག་ཏུ་ད་ཧྥ་རན་སི་གི་མཁས་པ་འདི་པོ་ཤི་ཧེ་དེ་ད་དབྱིན་ཇི་གི་མཁས་པ་སོང་ནས་སི་ཐན་ཡིན་འདི་གཉིས་ཀ་ཡོང་། ད་སྤྱི་ལོ་1906་ར་བདུན་བརྒྱད་དེའི་བར་དུ་ད་མང་ཟིག་ཕྱི་ཚོ་ཁྱེར་སོང་། ཕྱི་ཚོ་ཁྱེར་སོང་ད་སྔ་མ་ད་ལོ་རབས་80་སྐབས་ནས་བཟུང་ནས་ཡོ་རོབ་ན་ཞིབ་འཇུག་བྱ་ནི་མང་ནི་ར། ལོ་རབས་80་ནས་བཟུང་ནས་ད་དེའི་ཡིག་ཚང་དུ་ད་མ་ད་དེ་ཧྥ་རན་སི་དང་དབྱིན་ཇི་ཁོང་ཚོས་ཕྱི་ལོགས་ལ་བསྒྲགས་ཡི། དེའི་ཡིག་ཚང་དུ་སོང་ནས་མང་ལྷག་ད་དཔེར་ན་ལགས་སོ། ང་ཚོ་བོད་ཀྱི་ལོ་རྒྱུས་ནང་ན་ཏུན་ཧོང་ཡིག་ཚང་གི་རྒྱལ་རབས་ཀྱི་རིམ་བྱུང་ཟེར་ནི་རེད། ལགས་སོ། དེ་ལྟ་བུ་ད་དེའི་ལོ་རྒྱུས་དེ་ད་ད་སྔ་ང་ཚོ་ལོ་རྒྱུས་ཀྱི་སྟེང་ཁ་གསབ་བྱས་ནོ་དཔེ་མེད་ཕན་ཐོགས་ཀྱི་ཡིག་ཆ་རྙིང་བ། ལགས་སོ། གཅིག་བཏང་ན་ད་གོང་ནས་ཁྱེད་རྣམ་པ་ཀྱིས་རྡོ་རིང་དང་འདི་ཚང་མ་གཟིགས་ཟིན། ད་ད་སྔ་ཨ་ཆོ་ཡི་གེ་གི་སྔ་གཞུག་འདི་ད་ཐོག་མ་གང་ནས་བྱུང་ན་དང་སུས་ཁ་ཚོན་གཅོད་ཐུབ་གོ་ནི་མ་རེད། ནང་སྒོས་སུ་ད་ད་སྔ་ཨ་ཆོ་རིག་རྒྱུ་ཟིག་དཔེར་ན་ཤུལ་རྡོ་རིང་གི་ཡི་གེ་ད་ནི་བྲག་གི་ཡི་གེ་འདི་མོ་མང་མ་གཏོགས་པའི་དཔེ་ཆ་འདི་ཡིན་ཟེར་གྱི་ད་སྔ་དང་ཨ་ཆོ་བོད་ས་ཆ་ན་ད་སྔ་ཏུན་ཧོང་ཡིག་རྙིང་མ་ཁ་ཤས་མ་གཏོགས་ཡོད་མ་རེད། ད་དཔེར་ན་རྩེ་ཕོ་བྲང་ན་ཨ་ཆོ་ཁྲི་སྲོང་ལྡེ་བཙན་གྱི་འབུམ་ཡིན་ལྷ་འབུམ་ཡིན་ཟེར་གྱི། དེ་ནས་ཨ་ཆོ་གཞན་པ་ན་ཡང་ད་དེའི་སྐབས་ཀྱི་བྲིས་བཞག་ནོ་དཔེ་ཆ་ཁ་རེ་ལྷག་ཡོད་ནི་མ་གཏོགས་ད་དུས་འགྱུར་གྱི་དབང་གིས་མང་ཟིག་མེད་སོང་རེད། ད་ཏུན་ཧོང་ས་ཆ་འདི་ད་དེ་གཏེར་གྱི་ནང་ད་ས་ཆ། ལགས་སོ། དཔེ་ཆ་མང་བོ། མང་ཤོས་དེ་གའི་ལོ་རྒྱུས་ནང་དེ་གཙོ་ག་རེ་ཡིན་ན། མ་རེད་གོ། མང་ཆེ་བ་ཆོས་ཕྱོགས་རེད། ཆོས་ཕྱོགས་ཆོས་ ཕྱོགས་ཀྱི་མང་རེད། ལགས་སོ། དེའི་སྐབས་དེ་ད་རྗེས་མ་དེ་ནས་ད་དེའི་དཔེ་ཆ་དེ་ཁ་ཚང་དུ་ཕྱི་རྒྱལ་ར་ཁྱེར་སོང་ད། ད་དེའི་སྐབས་དེ་ཆིན་རྒྱལ་རབས་ད་ཕལ་ཆེར་ནུབ་ལ་ཡོད་དེའི་སྐབས་རེད། ལགས་སོ། དེའི་སྐབས་དེ་ད་བཀའ་བབས་པའི་ད་དཔེ་ཆ་དེ་ཚང་མ་དེ་ཚུར་ར་ད་འདི་རྒྱ་ནང་ཚུར་ར་འདྲེན་དགོས་ཚེ་ད་སོ་པེ་ཅིན་ན་འདྲེན་དགོས་ཚེ་ད་སོ་ད་ལམ་བར་ནས་ད་ས་ཆ་ལ་ལ་གི་ལྷག་ལྷག་ལྷག་བྱས། ད་དེང་སང་རྒྱ་ནང་ན་ད་དཔེར་ན་པེ་ཅིན་དཔེ་མཛོད་ཁང་ན་ཆོག་གི། ཀན་སུའུ་དཔེ་མཛོད་ཁང་གང་ས་གང་ན་འདི་ཡིག་ཚང་དུ་མང་ཡོད་རེད། ད་འདི་ནང་ནས་བོད་ཀྱི་ཡིག་ཚང་ཟེར་རྒྱུ་དེ་གཙོ་བོ་དེ་ད་དེའི་སྐབས་དེ་ད་ནང་ན་བོད་ཡིག་གི་དཔེ་ཆ། ད་དེའི་སྐབས་དཔེར་ན་དེ་ཡིག་རིགས་མང་ཡོད་རེད། རྒྱ་ཡིག་བོད་ཡིག་ད་དེ་དཔེར་ན་ཐོར་ཧོ་གི་ཡི་གེ་དེ་ན་ཐ་ན་མི་ཉག་གི་ཡི་གེ་ལ་སོགས་པ་མང་ནི་རེད། ཁ་ཤས་ཡོད་ནི་རེད། ད་དེའི་ནང་ནས་བོད་ཡིག་འདི་གལ་ཆེན་པོ་ལྷག་སོང་། ད་གོ་ད་ཨ་ཟུ་བོད་ལོ་རྒྱུས་དང་གཅིག་བཏང་ན་ཁིར་གི་དུས་ཚིགས་ཀྱི་དབང་གིས་ད་ལོ་སྔ་མོ། འདི་བཏང་ན་དེའི་ནང་ནས་ཨ་ཟོ་བོད་གི་ལོ་རྒྱུས་ནང་ན་མ་བྱུང་ནི་གི་ལོ་རྒྱུས་རང་ཟིག་བཏང་ཐུབ་ད་དེ་རྩ་ཆེ། དེ་ན་འདི་མོ་དཔེར་ན་ཁྱབ་ཆུང་ཆུང་དང་ལོ་རྒྱུས་སྟེང་ནས་གདེང་འཇོག་ཁུ་མི་ཡོང་། ནང་སྒོས་སུ་འདི་འཛམ་གླིང་གི་རིག་གནས་གི་འདི་མོ་འཛམ་གླིང་ན་སྐད་གྲགས་ཡོད་ནོ་ནང་ན་ཡང་ཨ་ཟོ་བོད་ཆོས་རང་གི་ཡིག་ཚང་འདི་ནང་ན་ག་ཟིག་ཡོད། དེ་བཏང་ན་ད་འདི་ཨ་ཟོ་དེང་སང་ཞིབ་འཇུག་བྱ་རྒྱུ་ཧོན་ད་ཧན་ཐོག་འདིའི་ནང་གི་ལྡེབས་རིས་འདི་རེད། འདི་དཔེར་ན་ ལགས་སོ། ཏུན་ཧོང་ཁོ་རའི་ནང་ལ་ལྡེབས་རིས། ལྡེབས་རིས་འདི་བསྐྱར་བཟོ་བྱས་ནོ་གི་ལྡེབས་རིས་རེད། འདི་ནང་གི་ད་དཔེར་ན་དེའི་སྐབས་དེ། གཙོ་བོ་དེ་དེའི་སྐབས་དེ་ཁོང་ཚོ་ཆོས་གི་ཕྱོགས་རེད། རེད་ད། ལགས་སོ། ཤོར་ཏེ་གསེར་ར་ད་དེ་དམག་གི་སྐོར་ཐ་ན་ཁྲག་གི་སྐོར། ད་ཡིག་ཚང་ནང་ན་དཔེར་ན་ས་ཆ་དེ་དོན་གཉེར་བྱ་ད་ཚོ་ཡར་ར་དུག་ཤར་བརྒྱབ་ནོ་ཡི་གེ་དེ་མོ་དེང་སང་མང་། ད་ཏུན་ཧོང་ཡིག་ཆ་ཞིབ་འཇུག་ཟིན་འདི་འདྲ་ན་ནང་བཞིན་ན་ད་དཔེར་ན་ནུབ་བྱང་མི་རིགས་སློབ་གྲྭ་ཟེར་གྱི་ད་སློབ་གྲྭ་མང་། ད་ནི་ཏུན་ཧོང་ཞིབ་འཇུག་ཁང་ཟེར་ཁོང་ཚོ་ཞིབ་འཇུག་གླིང་ཁོང་ཚང་མ་གི་ད་ཕྱི་ཚོ་གི་ཡིག་ཚང་མང་ཚེར་དཔེར་ད་དེང་སང་རིམ་པ་རིམ་དུ་དེབ་མང་པར་ཡོད། ལགས་སོ། ད་མ་འོངས་པ་ན་དེའི་སྐོར་ཞིབ་འཇུག་བྱ་ནས་ཡོང་ན་ཡིག་ཚང་ངོ་མ་དེ་མཇལ་ཐུབ་ནི་རེད། སྔ་མ་ཡིན་ན་མཇལ་ཐུབ་ནི་མ་རེད། ད་འདི་དུས་རྒྱུན་དང་དེ་ཁ་ཚང་དེ་ལྟར་ད་དེང་སང་གི་དེ་ད་ཁྱད་པར་ཧོན་ད་ཆེ་ནི་རེད། ལགས་སོ་རྒན། དེ་སྐབས་ད་འདི་ཨ་ཟོ་ཆེ་ན་རིན་ཐང་ཧོན་ད་ཆེན་པོ། ལགས་སོ་ལགས་སོ་རྒན། སྤྱིར་བཏང་ད་ང་ཚོ་བོད་ཡིག་གི་དཔེ་ཆ་རྙིང་པ་ཟེར་བ་འདི་ད་སྔ་མ་འདྲ་གྱི་ནོར་ད་རྡོ་མགོ་བརྐོས་བཞག་ཅིང་རྡོ་བརྐོས་མགོ་ན་དེ་ཡིན་གྱི་རེད་རེད་གི། དེ་ནི་ལག་པ་གི་བྲིས་བཞག་ཅིང་དེ་ན་ཡིན་གྱི་ར། དེ་ནས་པར་ཤིང་མགོ་ལ་བརྐོས་བཞག་ཅིང་དེ་རེ་སོང་ཉིན་ན་རྩིས་ཁྲི་མགོ་ལུས་བཞག་འདི་ཡ་གི། ད་དེ་རེ་སོང་ཉིན་ལོ་རྒྱུས་ཀྱི་ཐོག་ནས་ལ་ད་དཔེ་གི་ལག་བྲིས་ཀྱི་དེ་ཚོ་གི་ནང་ནས་ཐོག་མ་ཐོག་མ་ན། ད་དུས་རབས་ནང་ཟེར་གི་སྐབས་སུ་ལ་ཡིན་ལ་རེད། ད་ཏུན་ཧོང་གི་དེ་སྔོན་ལ་ཡང་ལག་བྲིས་བྲིས་ཡོད་ཀྱི་དེ་འདྲ་ད། དེ་སྔོན་ན་དེང་སང་ཡོད་ཟེར་ད་ཁ་ཚོན་ད་ཆ་ཟེར་སུས་ན་ལྟ་ཐུབ་གོ་མ། གཙོ་བོ་དེ་དཔེར་ན་པོ་ཏ་ལ་ན་ཁྲི་སྲོང་ལྡེ་བཙན་གི་ཡི་གེ་ཡོད་སོགས་མོ་ནི་དེ་སྔོན་ན་སོང་ནས་ད་རྡོ་རིང་དེ་སྔོན་ན་ཡོད་ཟེར་གོ། ད་དེ་དེང་སང་དཔེར་ན་མཁས་པ་ཁ་ཚང་གི་ཁ་ཚོན་ད་དེ་ཐག་གི་ཆོད་ཐུབ་གི་མ་རེད། ད་གཙོ་བོ་དེ་ཏུན་ཧོང་ཡིག་ཚང་གི་ཡོད་དང་ན་ད་ང་སེ་ནང་གི་སུ་ད་ལྷ་སའི་གཙུག་ལག་ལྷ་ས་ཤུལ་རྡོ་རིང་ཟེར་ལྷ་ས་གི་དེ་ན་རྡོ་རིང་ཡོད། པོ་ཏ་ལ་ན་རྡོ་རིང་ཡོད། ལགས་སོ། དེ་ནང་གི་ཡི་གེ་དེ་ད་སྤྱི་ལོ་700་ལྷག་ཟིག་གི་རེད། དེ་དཔེ་མེད་གི་སྔ་བོ་ཡིན་ཟེར་ད་ཕྱི་རྒྱལ་གི་མཁས་པ་ཚོས་བཤད་སྟངས་ནི་ཁོང་ཚོས་ཁས་ལེན། ལགས་སོ་ལགས་སོ། ནང་ཁུལ་ན་དང་དེ་ད་ཅི་འདི་འདི་ཡིན་ཟེར་དང་ལག་རག་ཅིག་ད་ཅི་ཐོན་ཅིག་དཔེ་ཉུང་ཉུང་རེད། ལགས་སོ་ལགས་སོ། དེ་མ་གཏོགས་ཡང་། དེ་ལྟ་བུ་ད་ཏུན་ཧོང་ཡིག་ཚང་དེ་རྩ་ཆེ་ཆོས་གཅིག་ན་དུས་རབས་ཀྱི་དབང་གི་རྩ་ཆེ་ཆོས། གཉིས་ན་ཁུ་གི་ནང་དོན་ཆ་གི་ཆོས་ལུགས་མ་ཟད་པའི་བོད་ཀྱི་རང་གི་ལོ་རྒྱུས་ལོ་ཚིགས་དང་ལྟར་ན་ཡོད་མ་རེད། ལགས་སོ། བོད་ཀྱི་ཆོས་འབྱུང་ན་སྤེལ་ཡོད་མ་རེད། དེ་དབང་གི་དེ་ནི་ལོ་རྒྱུས་འདི་ནི་ཡོད་བསྡད་ཀྱི་དེ་ར་མང་ཆེ་ཆོས་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་ཡས་མས་སྐབས་སུ་གི་ལོ་རྒྱུས་དེ་ཚོ་མང་པོ་ཡོད་ལ་རེད། སྲོང་བཙན་སྒམ་པོ་མ་འདས་གི་ལོ་གསུམ་ནས་བཟུང་ནས་ཡར་ར་ཡོད། ལགས་སོ་ལགས་སོ། དེ་སྐབས་ཀྱི་དེང་སང་ཨ་ཚོ་བོད་ཀྱི་ལོ་རྒྱུས་སྒྲིག་ད་ལྟ་ཡི་ཁུངས་འཛིན་ས་གཙོ་བོ་ཟེར། ནང་གི་སུ་འདི་འདྲ་ཡིན་དང་ན་ད་ཕྱི་རྒྱལ་གྱི་ཞིབ་འཇུག་པ་ན་ཆོག་གི་ཚང་མ་ཁས་ལེན་རྒྱུ་གི་ཡིག་ཚང་ཁོང་དག་ལགས་སོ་ལགས་སོ། མིན་ན་ཨ་ཚོ་བོད་འདི་ངོ་མ་བཤད་ན་ཡང་མཚམས་མཚམས་ཡིག་ཆ་བསྒྱུར་འཇོག་རྒྱུ། ཡིག་ཆ་དེ་མེ་སྲེག་འཇོག་རྒྱུ། ཆུ་ནང་སྤང་འཇོག་རྒྱུ། མཆོད་རྟེན་ཞིག་རྒྱབ་འཇོག་དེ་མོ་ལུགས་སྲོལ་ངན་པ་ཡོད། ལགས་སོ་ལགས་སོ། དེ་ལྟ་བུ་ད་འདིའི་མྱིང་ད་ངི་ཆི་ཏུན་ཧོང་གཏེར་ཡིག་ཟེར་གོ། ད་ངོ་མ་བཤད་ན་གཏེར་ཡིག་ངོ་མ་འདི་མོ་ཟིག་ཡིན། གཏེར་ཡིག་ངོ་མ་རེད། ལོ་སྟོང་ཟིག་བསྡད་དང་། དེ་གི་ང་ཚོ་ལ་བཀའ་དྲིན་ཆེན་པོ་བཟོ་སོང་། དེ་ལྟ་བུ་ད་རིན་ཐང་ཡོད་ཟེར་ད་ཚང་མ་བཀའ་དྲིན་ཆེན་པོ།